དེ་རིང་ཆོས་ཚོགས་ལ་སུ་ཕེབས་ཏེ་འདུག་པ་ལྟོས་ར། རྒན་དཀོན་མཆོག་བསྟན་འཛིན་བཅས་རྒན་བྱམས་པ་ཆོས་ལྡན་ཕེབས་སོང་། ཇུ་ལེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་དཔལ་ལྡན་ཟེར་རེད། དེ་རིང་ང་གི་ལོང་བི་ཅི་ལ་ཉི་མ་མཐའ་མ་ཅོག་ཆགས་དེ་ག་དེ་ནི་ང་རྒྱ་ཅ་ལག་གི་པེག་བཟོ་བའི་ནང་མོ་ས་ཆ་གཞན་མ་བཟོ་ན་ལ། དེ་རིང་ཉིན་མོ་རྒན་གཉིས་ལ་ཞལ་ལག་ཞིམ་པོ་ཞིག་ཕུལ་ཡིན་བསམ་བྱུང་། མི་ཙམ་ཧྲན་ཏེ་ཡོད་ན་པི་ཡ་ཅེ་བཏང་ན་མིག་ནི་མཆི་མ་མི་ནང་ཐོན་ད་ར། དེ་ནི་ང་ཤོ་ལ་བ་གི་སབ་ཇི་གུན་ཤོ་དེ་བྲོ་ཀོ་ལི་ཟེར་འདི་བཅད་དེ། དེ་ནི་སབ་ཇི་པུ་ར་མིག་སི་བཟོས་ཅི་དེ་ནི་ཆུ་ལ་ཉུ་ཟེ་སྦང་བས། དེ་ནི་ཁོང་གཉིས་ཟེར་ན་ལན་ཆི་མི་ནང་ཞིམ་པོ་ཆགས་དེ་ར་ལོ། དེ་ནི་ཉུ་ཟེ་དེ་ཅི་ང་རྒྱ་ཨིན་ཌི་ཡ་མར་ཀེ་ཊི་རེ་བུ་དེ་ཨིན་ཌི་ཡ་མར་ཀེ་ཊི་རེ་བུ་ཅི་ཆ་པ་ཏི་མ་ཉོ་ན་བཙུགས་ཟེར། དེ་ནི་ཨི་རུ་བ་གི་ལ་དགོ་ན་ཨ་ཊ་རང་འབྲས་རང་མིར་ཅི་རང་པུ་ར་ཐོབ་འདུག་དེ་ནི་ང་རྒྱ་ཆོས་ཚོགས་ལོག་པུ་ཅི་ཅ་ལག་གི་པེག་བཟོས་པའི་ཤ་ནུ་ལ་འཇོ་ལ་བཙུགས་མང་པོ་འདུག་པ་ལྟོས་ར། དེ་ནི་ཁོང་ཟེར་ན་ལོ་སོ་མ་ཇ་མངར་མོ་ཞིམ་པོ་ནི་འགོ་བཙུགས་ཡིན་ས། ཊི། མ་ས་ལ་ཆ། མ་ས་ལ་ཆ། Indian tea. सस्ता वाला मा, ये महंगा वाला चाहिए सर, महंगा वाला। དེ་ནས་ཇུ་ལེ། བ་གི་ནང་མོ་པ་ལ་སི་ཏ་ཝེལ་ཟེར་ས་ཆ་ག་དེ་རུ་ཐུག་གི་དང་ནང་མོ་ཐུག་གི། བཀྲ་ཤིས་བདེ་ལེགས། ལོ་སོ་མ།